ང་གསུམ་རྫོང་གྲོང་རྡལ་མདོ་སྐྱོ་གྲོང་ཚོ་གི་མཉམ་ལས་ཁང་གི་མི་སྣ་ཅིག་ཡིན། དེ་ང་ཚོ་ད་ཅི་འདྲ་ལབ་དགོས་རེད་གོ། གངས་རི་ཞོ་དང་དེ་ནགས་རི་གི་དེ་ཐོན་ཁུངས་འདྲ་དེ་ཁམ་བུ་མེ་ཏོག་བོད་མིང་ལ་ཁམ་བུ་མེ་ཏོག་དུས་ཆེན་ལ་ཁུ་དེ། དེ་ང་ཚོ་ཐོན་ཁུངས་གཙོ་བོ་འདྲ་དེ་ཤ་མོ་ར་བ་ད་རྒྱ་ཟླ་7པ་དང་8པ་དང་ལས་དེ་དེ་ཚོ་ཐུག་གི་རེད། དེ་ནི་ང་ཚོ་གི་དུང་ཕུང་ལོ་ལ་ད་དེ་འདྲ་སྐྱེ་ཡོད་རེད་ད། དེ་ཟླ་6པ་ནས་7པ་བར་བ་ལ་ཡོང་དགོས་ཡ་ཡོད་རེད། དུས་ཚོད་དེ་རེད། དེ་ནི་ང་ཚོ་སྐད་ཀྱི་ད་དབྱར་སྒྲོ་ལོ་རེད་དེ། དབྱར་སྒྲོ་དེ་གངས་རི་གི་ཞོལ་ལ་དེ་ནས་སྤང་རི་དང་དེ་ར་ཞོལ་ལ་དགོས་ཡ་ཡོད་རེད་དེ། དེ་དུས་ཚོད་སྤྱིར་བཏང་ཟླ་6པ་དང་7པ་དེ་ར་ལ་དགོས་ཡ་ཡོད་རེད། དེ་འདྲ་ཞིག་རེད། དེ་ནི་ང་ཚོ་གི་སྤོས་ཆེན་ཨ་ལོ་ལོ་ནི་དེ་རེད། ང་ཚོ་མཉམ་ལས་ཁང་གི་མདོ་སྐྱོ་གྲོང་ཚོ་མཉམ་ལས་ཁང་གི་དེ་རེད། ཐོན་ཁུངས་དེ་རེད་ཀྱི་ཡོད། ད་སྤོས་ཆེན་ཨ་ལོ་ཟ་སྣ་རིགས་དང་རྒྱ་གི་ལོ་ནི་ད་ཧོ་ཀོ་དེ་འདྲ་ནང་སོ་ལས་ལྟོ་ཞིག་གི་རྫས་རིགས་དེ་རེད། དེ་གི་ཁྲག་དུ་དེ་ར་ལ་ཕན་ནུས་ཁྱད་པར་ལོ་སོ་རེད་ལོ་ཟེར། དེ་ནས་འདི་ད་སྤྱིར་བཏང་ངོས་ནས་བཤད་ན་ཡང་ཟླ་6པ་དང་7པ་ནང་སོ་ལ་བཀོལ་རྒྱུ་རེད། དྭངས་སིང་ལོ་ལ་ད་གཟུགས་པོ་གསོ་ས་དེ་ར་ཕན་ནུས་དེ་ར་ཡོད་ལོ། ད་ཤེས་སྨན་ནུས་དེ་ར་ད་དེ་ར་ཁུ་ཆོད་དེ་ད་རེས་ཁམ་བུ་མེ་ཏོག་དུས་ཆེན་དེ་ལ། ཨོ་དེ་རྗེས་མ་ཁམ་བུ་མེ་ཏོག་ག་དུས་ལས་བོད་ཡུལ་ལ་དེ་ནས་ལྟད་མོ་ལྟ་མི་གང་མང་མང་དེ་ར་ཡོང་རོགས་བྱེད། ང་ཚོ་བོད་མི་གི་ཐོན་ཁུངས་འདྲ་དང་མི་འདྲ་དེ་ར་ཁམ་བུ་མེ་ཏོག་དུས་ཆེན་ལ་དེ་ནས་བཀོད་ཡོད་རེད། དེ་ནས་དེ་ར་ཁྱེད་ལས་ཁྱེད་རྣམ་པ་མང་པོ་འོང་ནི་ཀྱི་དགའ་བསུ་དང་རེ་བ་ཆེན་པོ་དེ་ར་ཡོད།